འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཡི་ཟེར་དུས། ད་ཁ་སང་ཕྱི་ཟླ་5་པའི་གི་ཚེས་པ་10་ཉིན་མོ་དེ་ལ་ད་དམིགས་བསལ་གྱི་ཡུ་ཁུ་རེན་ནང་ལོགས་ལ། ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་འགའ་གི་འགོ་ཁྲིད་ཚོ་དམིགས་བསལ་གྱིས་སླེབས་ཡོད་པ། གནད་དོན་དེ་འདྲ་ཅིག་ཐོན་བསྡད་ཡོད་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནང་མར་ཞུ་རྒྱུ་ཡིན། དེ་ནས་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ད་དེ་རིང་ཁ་སང་ཡིན་པ་ཡིན་ན་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀའི་དམག་འཁྲུག་དེ་འགྲོ་བཞིན་པ་དེ་འདྲ་ཅིག་ཆགས་བསྡད་ལེ་རེད། རེད་དེ་ད་ཅིག་དེ་སྔོན་ཡུ་ཁུ་རེན་གྱི་ཨ་ནི་ཅིག་དམིགས་བསལ་གྱི་ར་ཤི་ཡ་ལ་ཉེན་བརྡ་བཏང་ཡ་དེ་ར་ཤི་ཡ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་ཞུ་སྐབས་སུ་ལས་ཁོང་ཚོ་གི་དྲག་རྒོལ་བྱེད་རྒྱུ་ཡིན་པའི་དེ་འདྲ་གི་བརྡ་ལན་ཤུགས་ཆེན་པོ་འདྲ་ཅིག་བཏོན་ཡོད་རེད་དེ། ཡིན་པ་ཡིན་ད་དངོས་སུ་ལས་ཨ་ནི་ཅིག་ཕ་གིར་རྒྱལ་ཁ་ཐོབ་པའི་ཉིན་མོ་སྲུང་བརྩི་བྱེད་སྐབས་སུ་ལས་ཨ་ནི་ཡུ་ཁུ་རེན་གྱི་དྲག་རྒོལ་བྱས་མེད་པ་ཨ་ནི་རྒྱལ་ཁ་ངང་ནས་ཁོང་ཚོ་གི་རྒྱལ་ཁ་ཐོབ་པའི་ཉིན་མོ་དེ་སྲུང་བརྩི་བྱེད་ཐུབ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཁ་སང་ཕྱི་ཟླ་5་པའི་གི་ཚེས་པ་10་ཉིན་མོ་དེ་ལ་ཡུ་རོབ་ཀྱི་རྒྱལ་ཁབ་བཞི་གི་འགོ་ཁྲིད་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་སླེབས་རྗེས་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཐུག་ནས་དེ་ནས་ཁོང་ཚོ་བར་ལ་ད་དམིགས་བསལ་གྱི་སྐད་ཆ་ཆུ་ཚོད་འདྲ་ཡིན་ན་3་ཙམ་རིང་ནས་བཤད་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་ནས། དེ་ནས་ཁོང་ཚོ་ཕ་གི་ཡོང་དགོས་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ་ད་ཁོང་ཚོ་ཕ་གི་ཡོང་ནས་ཨ་ནི་རྒྱལ་ཁབ་དེ་བཞི་གཙོ་བོ་གི་ཨ་ནི་ཅིག་ར་ཤི་ཡ་ལ་ད་དམིགས་བསལ་གྱི་ཡོང་རྒྱུ་བསྡད་པའི་གི་ད་ཕྱི་ཟླ་5་པའི་གི་ཚེས་པ་12་གཟའ་ཟླ་བ་ཆགས་འདུག་བ། དེའི་ཉིན་མོ་དེ་ལ་ར་ཤི་ཡ་གི་ངོས་ནས་ཨ་ནི་ཅིག་ཉི་མ་30་རིང་ལ་ཁོ་གཉིས་བར་དུ་དམག་འཁྲུག་མཚམས་འཇོག་བྱེད་རྒྱུ་གི་ངེས་པར་དུ་ཁས་ལེན་དགོས་ཡག་གི་ཁོང་ཚོ་གི་འབོད་སྐུལ་ཟེར་ན་རེད། ཡང་ན་ཁོ་རང་ཚོ་གི་གནོན་ཤུགས་ཟེར་ན་རེད། དེ་འདྲ་ཅིག་སྤྲད་ཡོད་པའི་གི་ཆེད་དུ་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ཁོང་ཚོ་ཨ་ནི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ལ་སླེབས་ནས་ཁོང་ཚོ་ཚོགས་འདུ་ཚོགས་པའི་སྐབས་སུ་ལས་ཁོ་རང་ཚོ་གི་ངོས་ནས་ཡིན་ན། ཨ་ནི་ཅིག་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་མཉམ་དུ་ཁ་པར་གི་ཐོག་ནས་སྐད་ཆ་བཤད་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་འདྲ་ཐོན་ནས་ཌོ་ནལ་ཁྲམ་ཕུ་གི་ངོས་ནས་ཡིན་ན་ད་ད་རེས་ཀྱི་ཅིག་ཡུ་རོབ་ཀྱི་རྒྱལ་ཁབ་བཞི་དེ་ཁིབ་ནང་སླེབས་ནས་ཨ་ནི་ཉི་མ་30་རིང་ལ་དམག་འཁྲུག་མཚམས་འཇོག་བྱ་རྒྱུ་དེ་དང་འབྲེལ་བའི་ཐོག་ནས་རྒྱབ་རྩ་ད་བརྟན་པོ་བྱས་ཡོད་པའི་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རེས་ཨ་ནི་ཅིག་ཁིབ་ནང་ལོགས་སླེབས་པའི་གི་ད་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་བཞི་འདྲ་དེ་ཡིན་ན་ཨ་ནི་འཇར་མ་ནི་དང་ཧྥ་རན་སི། དེ་ནས་དབྱིན་ཇི་རྒྱལ་ཁབ། དེ་བཞིན་གྱི་ཕོ་ལན་སོགས་ཡ་དེ་རྒྱལ་ཁབ་དེ་བཞི་གི་ཨ་ནི་དམིགས་བསལ་གྱི་འགོ་ཁྲིད་དེ་ཚོ་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་དུས་དེ་འདྲ་ཡིན་ན་ད་དམག་འཁྲུག་འདི་འདྲ་གི་ཁྲོད་ནས་ཨ་ནི་ཅིག་ལོ་རྒྱུས་རང་བཞིན་ལྡན་པའི་གི་ཨ་ནི་ཅིག་དམིགས་བསལ་གྱི་རྒྱལ་ཁབ་དེ་ཚོ་གི་ད་རེས་མཉམ་དུ་ལས་ཕ་གི་ལ་ཁིབ་ནས་སླེབས་ནས་ཨ་ནི་ཅིག་ཁོ་གཉིས་བར་དུ་དམིགས་བསལ་གྱི་དམག་འཁྲུག་མཚམས་འཇོག་ཡོང་རྒྱུ་གི་ཉི་མ་30་གི་གྲོས་འཆར་ཟེར་ན་མི་འདུག་གང་ལྟར་དེ་དང་འབྲེལ་བའི་གི་ཐོག་སླེབས་ནས་དམིགས་བསལ་གྱི་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་ཡིན་ཙམ་པ་ཁོང་ཚོ་ཕ་གི་སླེབས་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ཡིན་ན་ངས་གོང་ཞུས་པ་ནང་བཞིན་གྱི་ར་ཤི་ཡ་ལ་ད་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་5་པའི་ཚེས་པ་12་ཉིན་མོ་དེ་ལ་ཨ་ནི་ཅིག་ཉི་མ་30་རིང་ལ་ངེས་པར་དུ་ཨ་ནི་ཅིག་ཁོ་གཉིས་བར་གྱི་ད་ལྟ་དམག་འཁྲུག་འགྲོ་བཞིན་པ་དེ་མཚམས་འཇོག་བྱེད་དགོས་ཟེར། དེ་ཡང་ཨ་ནི་ཅིག་དམག་ས་གཅིག་ཙམ་མ་ཡིན་པ་ད་ས་དམག་དང་གནམ་དམག་ཆུ་དམག་ག་འདྲ་ཡིན་པ་ཡིན་ན་དེ་ཚོ་ཡོངས་སུ་རྫོགས་པ་དེ་ཨ་ནི་ཅིག་དམག་འཁྲུག་མཚམས་འཇོག་བྱེད་དགོས་ཟེར་ཡ་བརྗོད་རེད་བ། དེ་ཡིས་ད་ཁོ་རང་ཚོ་གི་གཙོ་བོ་ཅིག་གནོན་ཤུགས་ཟེར་ན་རེད། ཡང་ན་རེ་སྐུལ་ཟེར་ན་རེད། གྲོས་འཆར་ཟེར་ན་རེད། དེ་འདྲ་ཅིག་འཁོད་ཡོད་པ་གཙོ་བོ་གི་དེ་འདྲ་གི་གནད་དོན་ཆགས་ནི་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོང་རང་ཚོ་དེ་འདྲ་གི་ཚོགས་འདུ་ཆུ་ཚོད་3་ཙམ་ངས་ཚོགས་རོགས་ཟེར་བ་དེ་ཚོགས་རྗེས་ལ་ཨ་ནི་ཅིག་གསར་འགོད་གསལ་བསྒྲགས་ནང་ལ་སྤེལ་བ་བྱས་ན་ཁོང་ཚོ་མང་ཆེ་བ་གིས་ཨ་ནི་ཅིག་ད་རེས་ཀྱི་ཚོགས་འདུ་དེ་ཧ་ལས་པ་གི་ཕན་ནུས་ལྡན་པ་དང་ཨ་ནི་མཇུག་འབྲས་དེ་ཡིན་ན་ཨ་ནི་ཅིག་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་ཧ་ལས་པ་ཡག་པོ་ཡོང་ས་ཡོད་ཟེར་ཡ་གི་དེ་འདྲ་གི་ཚོགས་འདུ་ལ་ཡག་པོ་ཅིག་བྱུང་སོང་ཟེར་ནས་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་ད་རེས་ཁོང་ཚོ་ཕ་གི་ཡོང་ནས་ཨ་ནི་ར་ཤི་ཡ་ལ་ད་དེ་འདྲ་ལབ་འོང་དུས་ཨ་ནི་ཅིག་ད་ཚེས་གྲངས་ཀྱི་ཐོག་ནས་བཤད་ན་ཕྱི་ཟླ་5་པའི་གི་ཚེས་པ་12་གཟའ་ཟླ་བ་ལ་ངེས་པར་དུ་དམག་འཁྲུག་མཚམས་འཇོག་དེ་ཉི་མ་30་རིང་ལ་ཁས་ལེན་བྱེད་དགོས་ཡོད་ཟེར་ཡ་ད་དེ་འབོད་སྐུལ་གྱི་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་རེད། དེ་ཡིན་དུས་ཆུ་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན་ད་ཆུ་ཚོད་36་ལས་ཉུང་ཙམ་ཟེར་གི་རེད་བ། ད་ཕྱི་ཟླ་5་པའི་གི་ཚེས་པ་10་ནས་བརྩིས་ན་རེད། ད་དེ་འདྲ་ཅིག་ཡོད་པ་རེད། ད་དེ་རིང་ཡིན་ན་དེ་ལས་ཉུང་ཙམ་ཆགས་བསྡད་ཡོད་རེད་བ། ད་དེ་འདྲ་གི་རེ་སྐུལ་ཟེར་ན་རེད། དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་ཆབ་སྲིད་ཨ་ནི་ར་ཤི་ཡ་གི་ཨ་ནི་ཅིག་ད་རེས་ཀྱི་ཁོང་ཚོ་གི་རེ་སྐུལ་ཟེར་ན་རེད། གྲོས་འཆར་བཏོན་མི་གི་ཉི་མ་30་རིང་གི་དམག་འཁྲུག་མཚམས་འཇོག་ཏུ་མ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་རྒྱལ་ཁབ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ད་ར་ཤི་ཡ་ལ་སྔར་ལས་སྡུག་ཙམ་གི་ཨ་ནི་ཅིག་ཁ་ཙམ་བཤད་བསྡད་པ་མ་ཡིན་པ་དོན་དངོས་ཀྱི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་ཚོང་ཟོག་དང་ད་ཅིག་ག་འདྲ་འདྲ་ཅིག་འབྲེལ་བ་ཡོད་པ་ཡིན་ན་ད་དེ་ཚོ་གི་ཐོག་ནས་ཨ་ནི་ཅིག་རྒྱལ་སྤྱི་གི་ཁྲིམས་གཅོད་ཆེན་པོ་གཏོང་རྒྱུ་ཡིན་པ་ལ་ད་ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་ནན་བརྗོད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་མ་ཟད་པའི་གི་དམིགས་བསལ་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གི་ཉི་མ་གཉིས་ཙམ་གྱི་སྔོན་ལ་ཁོ་རང་གི་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་Truth Social Post ལབ་ཡ་དེའི་གི་ཐོག་ལ་ཨ་ནི་གནས་ཚུལ་ག་རེ་བཀོད་ཡོད་རེད་ཟེར་དུས་ཙམ་པ། ཨ་ནི་ཆབ་སྲིད་ད་ལྟ་གི་དམག་འཁྲུག་མཚམས་འཇོག་མེ་འཕེན་མཚམས་འཇོག་བྱེད་རྒྱུ་དེ་ར་ཤི་ཡ་གིས་ཨ་ནི་གུས་བརྩི་མ་བྱས་པ་བརྩི་མཐོང་མ་བྱས་པ་ནུས་མེད་དུ་བཏང་བ་ཡིན་ན། ཨ་ནི་དེ་ལ་དཔག་པའི་ཨ་རི་གཙོས་པའི་ཁོང་ཚོ་མཐུན་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ར་ཤི་ཡ་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ཁྲིམས་ཆད་ཡང་ན་ཉེས་ཆད་རྦད་དེ་ཆེན་པོ་བཅད་རྒྱུ་ཡིན་པ་དེ་ངེས་གཏན་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཀོད་ཡོད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ད་ཁོང་ཚོ་གི་དེ་སྔོན་ཉི་མ་30་གི་དམག་འཁྲུག་མཚམས་འཇོག་དེ་ཡིན་ན་ཡུ་རོབ་ཀྱི་ད་ལྟ་བཏོན་པ་ཅིག་མ་རེད་བ། དེ་ཐོག་མ་བཏོན་མཁན་དེ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་ཆགས་འདི་ལ་རེད། ཡིན་པ་ཡིན་ནའི་ད་ཁོ་རང་གི་བཏོན་པ་དེ་ཟླ་བ་གཅིག་ཙམ་རྦད་དེ་སྔོན་ལ་བརྒལ་ཚར་ནས་ཨ་ནི་དུས་ཡུན་རྫོགས་ནས་ད་དེ་ལེགས་འགྲུབ་མ་བྱུང་བ་ཁོ་རང་དེ་གི་བར་འདུམ་གི་ཁྲོད་ནས་ཕྱིར་འཐེན་བྱས་སོང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་ད་ལྟ་ཤུགས་རྒྱག་མཁན་གཞན་པ་དེ་གཙོ་བོ་དེ། སྔོན་མ་ནས་ཡོད་རེད་དེ། ད་ད་ལྟ་གཙོ་བོ་དེ་ཡུ་རོབ་རྒྱལ་ཁབ་དེ་ཚོ་ཆགས་བསྡད་པ་དེ་འདྲ་ཅིག་རེད། ད་དེའི་གི་དམིགས་ཡུལ་དང་གྲོས་ཆོད་དེ་འདྲ་ཡིན་ན་གཅིག་པ་གཅིག་རྐྱང་རེད། ཉི་མ་30་རིང་ཡོད་དེ་འདྲ་རེད། ད་དེ་དང་འབྲེལ་བའི་ཐོག་ནས་ཡིན་ན་ར་ཤི་ཡ་གིས་དེ་ལ་ཉན་རོགས་བྱེད་གི་རེད་དང་མ་རེད་ཟེར་རྒྱུ་ཡིན་དུས་ད་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་ཉན་གི་མེད་པ་འདྲ་ཅིག་གནས་སྟངས་རེད། ད་ང་ཚོ་འདས་ཟིན་གི་ལོ་རྒྱུས་ནས་བལྟས་པ་ཡིན་ན་ཁོ་ར་ཤི་ཡ་གིས་ཨ་ནི་ཅིག་བར་འདུམ་དེ་མ་ཉན་ནས་དམག་འཁྲུག་དེ་མུ་མཐུད་ནས་དེ་འདྲ་འགྲོ་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། དེ་གཅིག་རེད། དེ་དང་མཉམ་དུ་ལ་ཨ་ནི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ལབ་ཡ་ཁོ་རང་སྐད་ཆ་ག་རེ་བཤད་ཡོད་འདུག་ཟེར་ན། ད་ཨ་མི་རི་ཀ་གི་སྔོན་མ་ཅིག་བར་འདུམ་བྱེད་རྒྱུ་དང་འདི་འདྲ་གི་ཐོག་ནས་ཧ་ལས་པ་གི་ད་བཀའ་དྲིན་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡིན་ཟེར་ཡ། ད་ད་རེས་ཀྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གོ་དེ་འདྲ་བཤད་བསྡད་རྒྱུ་དེ་ཡག་པོ་རེད་ཟེར། ཡིན་པ་ཡིན་ན་ཡང་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་གནོན་ཤུགས་སྤྲད་རྒྱུ་དང་དེ་འདྲ་གི་ཐོག་ནས་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་རྦད་དེ་ནུས་མེད་དང་ཡང་ན་བེད་སྤྱོད་གང་ཡང་ཅིག་ཡོད་མ་རེད་ཟེར། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཅིག་ཁོང་ཚོ་གི་ར་ཤི་ཡ་ལ་ཅིག་ཉི་མ་30་གི་རིང་ལ་དམག་འཁྲུག་མཚམས་འཇོག་མ་བྱས་པ་ཡིན་ན་ཅིག་ད་ཅིག་ཉེས་ཆད་གཅོད་རྒྱུ་ཡོད་དང་མང་པོ་བཤད་བསྡད་རྒྱུ་དེ་ཚོ་བེད་སྤྱོད་གང་ཡང་ཡོད་མ་རེད། དེ་ཚོ་ལས་ཨ་ནི་ཅིག་ར་ཤི་ཡ་གི་རྩ་བ་ཉིད་ནས་བརྩི་གི་མ་རེད། དེ་ཚོ་སྣང་མེད་གཏོང་གི་རེད། དེ་ཚོ་ཨ་ནི་ཅིག་ད་ག་ཚད་སྤུ་གུ་ཆུང་ཆུང་ལས་ཞེད་སྣང་སློང་ཡ་འདྲ་ཅིག་མ་གཏོགས་གཞན་པ་དགེ་མཚན་ཆེ་བའི་གི་ནུས་པ་གང་ཡང་ཅིག་ཐོན་གི་མ་རེད་ཟེར་དེ་འདྲ་བཤད་ཡོད་རེད། དེ་ཙམ་པ་ད་དེའི་གི་ཐོག་ནས་ང་ཚོ་ག་རེ་ཧ་ཏུ་གོ་ཐུབ་རེད་ཟེར་ན། ར་ཤི་ཡ་གི་ད་དེ་ལས་ཀྱི་ངོས་འཛིན་མེད་པའི་གི་རྣམ་པ་ཤུགས་ཆེན་པོ་འདྲ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ད་རེས་ཀྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཅིག་ད་གྲོས་འཆར་བཏོན་པ་འདི་དང་ར་ཤི་ཡ་གི་ངོས་ནས་ཨ་ནི་ཅིག་ལན་སློག་སྟངས་དེ་བར་དུ་ནས་ཨ་ནི་ར་ཤི་ཡ་གི་ཁས་མ་ལེན་པ་ཡིན་ན་ཡུ་རོབ་རྒྱལ་ཁབ་དེ་ཚོ་ངོས་ནས་ད་དམིགས་བསལ་གི་ད་ཉེས་ཆད་ཟེར་ན་མི་འདུག་དེ་འདྲ་ཆེན་པོ་གཅོད་རྒྱུ་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ད་ཡང་འགལ་ཟླ་ཆེན་པོ་ཅིག་ད་ཡག་ཤོས་བྱུང་ན་དེ་ཅིག་མོས་མཐུན་འདྲ་བྱུང་བ་ཡིན་ན་ཡག་པོ་ཅིག་ཕྱོགས་གཉིས་ཀར་ད་མ་བྱུང་བ་ཡིན་ན་ད་འོང་གནད་དོན་དེ་རྒྱ་སྐྱེད་ཇེ་ཆེ་ཡང་ངན་པ་ཅིག་ཡོང་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་རེད། དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱས་བཤད་གནས་ཚུལ་ཐོན་སོང་ན་ང་ཚོ་ཡང་ད་ལྟ་ཡང་ནོར་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་དེ་འདྲ་རེད་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།